ཨོ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། དགོང་མོ་བདེ་ལེགས། ཉིན་གུང་བདེ་ལེགས། དུས་གསུམ་བདེ་ལེགས། ང་ཚོ་རྩ་ལ་ད་ལྟ་དགོང་དག་རེད་ཤག་དགོང་མོ་བདེ་ལེགས། ད་ང་ད་ལྟ་དེ་ལ་ཡ་ག་ར་ཇི་ནང་ཡོད་ར། དེ། ད་ལྟ་ག་ཅིག་ཡོད་ལབ་ན་སང་ཉིན་ང་ཚོ་སྤྱི་ཟླ་6་པའི་ཚེས་9་ལོ་རྟག་པ་རེ་བཞིན་ལ་ཡ། ཨ་ནི་ཕྱི་ལོགས་ལ་སོ་སོ་ག་ར་ཇི་ཡོད་ར་སྒོ་འགྲམ་ལ་དེ་བྱས་ནས་ད་ཅ་ལག་ག་རེ་ཡོད་ན་མར་བཏོན་ཆོག་གོ་རྙིང་ཁྲོམ་ཡིན་ན་འདྲ་སོ་སོ་ག་རེ་ཅིག་བཙོང་ཡ་ཡིན་ན་བཙོང་ཆོག་གོ་ར། ཨ་ནི་ང་ན་ནིང་དེ་སྔོན་མ་སྔོན་མ་ལོ་ལ་ཡ་ཐེངས་མ་གཅིག་བསྡད་ཡིན། ན་ནིང་བསྡད་མེད། སྤྱིར་བཏང་ང་དེ་ཅ་ལག་ཅིག་ཡོད་ར་རྙིང་པ་ནམ་རྒྱུན་བེད་སྤྱོད་མ་བཏང་ཡ་ཅིག་ཡོད་ར། རྙིང་པ་ལ་ནི་ད་དེ་ཚོ་ཚང་མ་བེད་སྤྱོད་ཡོད་རྒྱུ་འདྲ་བོ་རེད། ངས་བསྟན་དགོས་ཚང་མ་རེ་རེ་བྱས་ནས། ནམ་རྒྱུན་ང་དེ་སྤྲད་རྒྱུ་ཡ་ཕ་གི་ཀིན་ཨེན་ཧེ་སིན་ལ་ཕ་གི་སྤྲད་རྒྱུ་ཡ་ད། དེ་ལ་གྲ་སྒྲིག་བྱས་ནས་བཞག་ཡིན་པ་ཡིན་ན་ད་ལོ་སྤྲད་ཡ་རག་མ་སོང་། དེ་ཚོ་ངས་གྲ་སྒྲིག་བྱས་ནས་འདྲེས་འཁྱེར་འགྲོ་གི་ཡ་ཕ་གི་སྤྲད་ཡ་བྱས་ནས་བཞག་བཞག་གི་ཡ། དེ་བྱས་ནས་ད་གང་ཚ་དེ་ཡག་པོ་བྱས་ནས་བཞག་གི་ཡ། ད་ལོ་ང་སྤྲད་ཡ་རག་མ་སོང་། ག་ཡིན་ཟེར་ན་ད་ལོ་ཁོང་ཚོ་ནམ་རྒྱུན་གྱི་འགྲོ་སྟངས་ཏོག་ཙམ་ཇེ་མོ་ལོ་ཚར་ཤག་ཨ་ནི་དུས་ཚོད་ཅིག་བཟོས་བྱས་ཨ་པོའིན་མེན་ཊི་བཟོས་བྱས་སྤྲད་དགོས་རེད་ལབ་སོང་། ང་ཅ་ལག་དཔོན་པོ་ཆགས་ཀྱི་འདུག་ཨ་ཡ། དེ་བྱས་ནས་ད་ལོ་ང་ཕྱི་ལོགས་ལ་བསྡད་བྱས་ནས་བཙོང་ཡ་ཡིན་པ། དུག་ལོག་དཔེ་གོང་ཁེ་པོ་བཞིན་བཙོང་ཡ་ཡིན། སྒོར་མོ་50་50་འདྲ་བོ་བཞིན་ཚང་མ་བཙོང་བཞག་ཡིན་པ། ཨ་ནི་ད་ག་ད་ང་ཚོ་ཕྱི་ལོགས་བསྡད་གནམ་གཤིས་ཡག་པོ་ཡོད་ན་སྐྱིད་པོ་འདུག་ཨ། དེ་འདྲ་འདྲ་བོ་བྱས་མཉམ་དུ་ཨ་ནི་ད་ཅ་ལག་རྙིང་པ་དེ་ཚོ་ད་ཕར་བཙོང་བཞག་ན་ཡག་ཤོས་ར་ནང་ལ་ཉར་དེ་ན། ངས་རེ་རེ་བཞིན་ཏོག་ཙམ་ཀུན་བསྟན་དགོས། ད་ལྟ་ང་དོན་ཚང་མ་ང་རང་དུག་ལོག་རེད། མདུན་དུ་ལ་ཀུན་དགའ་དུག་ལོག་ཏོག་ཙམ་ཡོད། ཨ་ནི་ཀུན་དགའ་ཁ་ཅིག་ད་དེ་ཚོ་བཙོང་ཡིན་པ། དེ་བྱས་ར་ཕ་གི་ཀུན་དགའ་ཁ་ཅིག་རྩེད་མོ་རྩེ་ས་ཐབ་ཚང་ཅིག་ཡོད་རེད། དེ་མོ་རྩེ་གི་མི་འདུག་ཨ། དེང་སང་དེ་བཙོང་ཡ་ཡིན། ཨ་ནི་ད་ཕྱི་ལོགས་བཞག་ཡ་ཡིན། ད་སང་ཉིན་ཚོང་གི་ཡོད་ན་མེད་ན་ཧ་གོ་མ་སོང་ར། ཨ་ནི་ད་ཧང་གོ་ཏོག་ཙམ་ཅིག་ག་རེ་བེད་སྤྱོད་ནམ་རྒྱུན་བཏང་གི་མེད་རྒྱུ་ཚང་མ་ཀུན་དགའ་ཁ་ཅིག་དེ་ཚོ་ཚུར་བཏོན། ང་རང་ཁ་ཅིག་དེ་ཚོ་ཚུར་བཏོན། ཞེ་དྲག་མེད་བསམ་ས་འདྲ་བོ་རེད། མང་ཆེ་བེད་སྤྱོད་བཏང་གི་ཡོད་དེ་ཚོ་ད། ད་ཡག་པོ་མེད་ན་ཧང་གོ་དེ་ཚོ་ད་བཙོང་ན་ཆོག་མི་འདུག་ཨ། ཕ་ཆོས་དེ་ཉོ་གི་མ་རེད། ཧང་གོ་གཙང་མ་དགོས་ར་ཡ། ཧང་གོ་གཙང་ཡ་མེད་པ་འདྲ་བོ་རེད་ཤག་ཨ་ནི་ཁ་ཤས་བཙོང་ཡ་མི་འཇོག་ཏོག་ཙམ་རྙིང་པ་ད་ལབ་དགོས་ར། དེ་ཚོ་ཕ་གི་ཟུར་ལ་བཞག་ཡིན། ངས་བསྟན་དགོས། ད་དུས་ཕྱིན་ངས་དུག་ལོག་ཚང་མ་བསྐོན་བཞག་ཡ། དེ་འདྲ་བོ་ཡིན་ན་ང་ཚོ་ཚོང་ཁང་ཁ་ཅིག་རེད་ར། དེ་ཤུ་མ་ཁ་ཅིག་ཤུ་མ་ཁ་ཅིག་ཐེངས་མ་གཉིས་བསྐོན་ཡོད་རྒྱུ་རེད། ཐེངས་མ་གཉིས། དེ་ཚོ་ལ་ང་ནི་དེ་ན་ཚུར་ཉོ་དུས་སྒོར་མོ་200་རེད། ཡིན་ན་ང་ད་ལྟ་ཞེ་དྲག་གོན་མེད་ར། ཨ་ནི་དེ་བྱས་དེ་བྱས་དེ་ཚོ་ལ་ང་སྒོར་མོ་20་20་དགོས་བསམ་སོང་། ནམ་རྒྱུན་གོང་ཆེན་པོ་དཔེ་རེད་དེ། དེ་ཚོ་གསུམ་ལས་ང་གོང་ཆེན་པོ་བྱེད་དགོས་བསམ་སོང་། སྒོར་མོ་20་20་བྱས་བཙོང་དགོས་བསམ་སོང་། དེ་ལོང་ཌི་རེ་སི་དཔེ་ཡག་པོ་ཡོད་རེད། དེ་བྱེད་དགོས་བསམ་སོང་། ཨ་ནི་དེ་ནས། དེ་རལ་ཕི་ལོ་རན་འདྲ་ཡང་དེ་གོང་ཆེ་སི་རེད། ཡིན་ན་སྒོར་མོ་10་སྐམ་མ་བཙོང་ན་འགྲིག་ས་རེད། དེ་ཚོ་བྱེད་ར། དེ་འདྲ་ཞིག་དེ་ཟ་ར་ཁ་ཅིག་ཟ་ར་ཁ་ཅིག་གང་ཚ་པག་ཡོད་ར། གང་ནས་འོག་པ་དེ་སུཊ་ཡོད་རེད། ཨ་ནི་དེ་ཀོཊ་སི་ཀ་ཨེས། ཨ་ནི་དེ་ཟ་ར། མེལ་ཝིན། ཨ་ནི་ཤེན་ཤེན་ཁ་ཅིག་སུཊ་གང་ཚ། སྒོར་མོ་10་ཟིན་བཙོང་དགོས་བསམ་སོང་། དེ་ཡང་ང་ཚོ་ཚོང་ཁང་ཁ་ཅིག་རེད། དེ་གོང་ཆེན་པོ་ཡོད་རེད། ཚུར་ཉོ་དུས་གོང་ཆེན་པོ་རེད། དེ་སྒོར་མོ་15་ཙམ་ལ་བཙོང་དགོས་བསམ་སོང་། འདྲ་རོ་རེད། བུ་ལུ་ཤི་དེ་ཚོ་ཚང་མ་སྒོར་མོ་5་5་5་བཞིན་བཙོང་དགོས་བསམ་སོང་སྟེ། སྒོར་མོ་5་5་5་5་5་5་བྱས་ནས། དེ་འདྲ་བས་ན་དེ་ཡང་ཨིས་པི་རི་ནས་སྔ་མ་ཉོ་ཡིན་པ་དཔེ་སྙིང་རྗེ་མོ་རེད་དེ། བཙོང་དགོས་བསམ་སོང་། དེ་སྒོར་མོ་5་10་བྱས་ནས། ཨ་ནི་དེ་གོས་ཐུང་། གོས་ཐུང་འཇག་མ་འཇག་མ་འཇག་མ། འཇག་མ་འཇག་མ། ཨ་ནི་དེ་འཇག་མ། དེ་ཇམ་སུཊ། དེ་དག་ང་ཞེ་དྲག་དགའ་བོ་མེད། གྱོན་མེད། དེ་ཀུན་དགའ་ཁ་ཆེ་དེ། ཨ་ནི་དེ་བ་ལེན་བ་ལེན་ཡག་པོ་དཔེ་ཡོད་དོན་ཚོང་ནས་དེ། དེ་བྱས་ཨ་ནི་དེ་ཕུ་ཐུང་མེད་ཡོ། གྷི་རེ་གྷི་རེ་ལའོ་ར་ནག་པོ། ཨ་ནི་དེ་ཚོ་གཉིས་ང་སྔ་མ་ཨོ་སི་གོང་ཆེན་པོ་སྤྲད་ནས་ཉོས་ཡིན་པ། ང་ད་དུས་སང་གོན་གི་མེད་ཡ། ངས་བཙོང་བཞག་གོ་བསམ་སོང་སྟེ། སྒོར་མོ་10་15་བཞིན་བཙོང་ཡིན་ཚང་མ། དེ་ཚོ་ཡི་སྒོར་མོ་15་5་5་10་10་བཞིན་བཙོང་གོ་བསམ་སོང་། དེ་ཚོ་དེ་རེད་ད་ཌི་རེ་སི་འདྲ་བོ་རེད་ཤག་དེ་ཚོ་ག་ཚོད་བཙོང་ན་ཡི་སྒོར་མོ་10་10་བཞིན་བཙོང་གོ་བསམ་སོང་སྟེ། དེ་བྱས་ར། འདི། དེ་འདྲ་རོ་རེད་ཤག་ར། ཨ་ནི་དེ། དེ་ལ་ཀུན་དགའ་ཁ་ཆེ་དཔེ་མང་པོ་ཡོད། སང་ཉིན་ད་མ་བཙོང་ཡིན་པ། ཨ་ནི་སང་ཉིན་བསྟན་གོ་ཨ། ཤི་ཙ་ན་ཚོ། ཆ། ཆི་ཆ། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་རེད་དེ། རེད། དེ་ཡ་རེད། ནི་ང་དེ་ལ་མ་རེད། ཨ་ལེ། ང་དེ་ལ་རེད། ཨ་ལེ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་འགྲེང་བུ་ཤེ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ་མ་རེད། དེ་མི་འདུག་ཞབས་ཀྱུ་མི་འདུག་དངོས་གནས་ཁོ་རང་མི་འདུག་ཤ་ཞབས་ཀྱུ་ཤུ་རེད་ཨ་མའི་ཀ་ཀ། ཤ་ཞབས་ཀྱུ་ཤུ། མི་འདུག་ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ཞོགས་པ་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས། དེ་གནམ་གཤིས་དེ་ལ་ཉི་མ་དཔེ་ཡག་པོ་ཤར་བསྡད་ཤག་ཀུན་དགའ་ཆོས་སྒྲོན་ད་ལྟ་འོ་ལ་ཁ་དེ་ཀུན་དགའ་དེ་འདྲ་མ་ཁྱི་མི་སྲིད་མ་ཛ་གུར་ད་མ་སྐྱེ་ས། དེ་ཛ་གུར་ད་ལྟ་མོ་འདྲི་ཞིག་འགྲོ་དེ་ཤི་འོ་ལ། ཨ་ནི་ང་ཚོ་དེ་རིང་ད་ལྟ་ཕྱི་ལོགས་ལ་དེ་འཚོ་ཡ་དུས་ཚོད་དེ་ལ་ཡིན་པ་ག་རེ། ང་ཚོ་ད་ལྟ་དུག་ལོག་བཙོང་ཡ་དུས་ཚོད་དེ་རིང་ལ་ཡིན་པ་ངས་ཁྱེད་རང་ཚོ་གཅིག་བསྟན་དགོས། ད་ང་གཉིས་ཅ་ལག་དང་མི་སེར་ཞེ་པོ་ཞེ་པོ་དེ་འདྲ་མེད། ཡིན་ན་ཡང་མི་མང་པོ་དེ་འདྲ་ཅ་ལག་བཏོན་ནས་བཞག་འདུག་གོ། ངས་ཁྱེད་རང་ཚོ་བསྟན་དགོས། འོ་ལ་འདུག་དེ་སྐ། དེ་འདྲ་རེ་བ་ཅི་རེད་ཤག་དེ། ད་ལྟ་བལྟ་བསྡད་དོ། དེ་རིང་ཁྱེད་རང་ཚོང་ག་ཚད་ཕོག་ཚོང་ག་རེ། ཚོང་། ཅ་ལག་ག་ཚད་ཚོང་། པེ་ཤ་ག་ཚད་རག་སྒོར་མོ་10། སྒོར་མོ་10། ག་རེ་བཙོང་ཡིན། ག་རེ་ཁ་ཅིག་རག་ག་རེ་ག་རེ་བཙོང་ཡིན་ང་གཉིས། ཅ་ལག་ང་ཧ་གོ་འདུག་ག་རེ་བཙོང་སི་ལ་གི། ཀུན་དགའ་ཁ་ཅིག་གོས་ཐུང་སྟོད་ཐུང་དེ་འདྲས་བཙོང་སི་ར། སྒོར་མོ་10་ཁ་ཅིག་བཙོང་སི་ར། ར་ཀུན་དགའ། ཨ་ནི་གོས་ཐུང་རྗེས་མ་ག་རེ་བྱས་ཡིན་ཁྱོད་པེ་ཤ་དེ། ག་རེ་ཉོ་ཡིན། ཁ་ཚོང་། སྐྲ་ཕ་ཀུ་ཅི་སྐྲ་དཔེ་མདོག་ངན་རེད་ཁྱེད་རང་། ཨ་ནི་ད་སྐྲ་རོ་མོལ་མར་ཀེཊ་འགྲོ་ཆ་ཤ། འོ་ལ། ཚོང་ལྟ་ཅི་ནི་ཤ་ཡ། ང་གཉིས་དེ། ང་གཉིས་ཀྱིས་འགྲོ་ཤེས། ཨ་མ་དང་བུ་མོ་གཉིས། ར་ཀུན་དགའ་འོ་ལ་ཆགས་སེ། ཁྱོད་ཀོ་ཧྥི་འཐུང་ཡ་ཡོད་རེད་ཀུན་དགའ། ད་ནི་མ་བྱེད་ཨ་མས་ད་དེ་ཇིན་སི་ག་ལ་བོ་ན་ཇིན་སི་གསར་པ་རེད། ཞིམ་པོ་འདུག་ཀོ་ཧྥི་ཞིམ་པོ་འདུག་ད་དེ་གང་ཞུ་ཡིན་པས། དཔེ་ཡག་པོ་ད། ད་དེ་དུག་ལོག་ད་ལྟ་གཙང་མ་གཙང་རྐྱང་གོན། བཙོག་པ་བཟོ་ཡིན་པས། ཀོ་ཧྥི་འཐུང་ཡ་ཡོད་མ་རེད་ཀུན་དགའ། ང་ཚོ་གྲོང་རོགས་ཀྱི་དེ་འདྲས་བསྟན་བཞག་འདུག་ང་ཚོ་ཕ་གི་ར། གྲོང་རོགས་ཀྱི་བསྟན་བཞག་འདུག་གྲོང་རོགས་དེ་ཚོ་བསྟན་བཞག་འདུག་དེ་གཙང་མ། ཀུན་དགའ། ཀུན་དགའ་དེ་ད་ད་མ། ཀུན་དགའ། དེ་ག་ཚད་རེད་འདུག་ང་ཚོ་གྲོང་རོགས་དེ་ཚོ་དེ་དེ་འདྲས་བསྟན་བཞག་འདུག་ད། ག་རེ་བསྟན་གི་ན་གང་ཞིག་གང་ཡང་མ་རེད། ད་དེ་ལ་མི་ནིཊ་གཅིག་བར་ཨོ་པན་བྱས་འདུག་མི་གཅིག་བཙོང་ཡ་འདུག་སྒོ་ཆུ་བོ་རེད་ད། མེ་ཏོག་མ་རེད། ཚོང་ཟེར་ལོ་ག་ཚོང་རོ་ཚོང་བྱུང་ཟེར། ད་ཁོ་དེ་རིང་སྦ་ཁུག་བསྟན་ཡ་རེད་འདུག་ད་ལོ་ག་གར་ཚོང་ཡ། ཨོ་ཚོང་ཡ་ཟེར་ད། ཇ་གཅིག་ཁ་ཟས་གཅིག་བྱས་ནི་མོ་བསྡད་ཤི་སྟེ། ཨོ་ད་གྲོང་རོགས་དེ་ཚོ་ཚང་མ་དེ་རིང་དེ་ནི་མ་བསྡད་ཤི་སྟེ། ཀུན་དགའ་ང་གཉིས་སྐོར་ར་གཅིག་རྒྱག་འགྲོ་ཡི་ར་ཀུན་དགའ། ད་ལས་ཀ་འགྲོ་བ་ལས་གཉིས་གྲོང་སྟོན་བསྡད་ཡ་ཡིན་ལ་སྟེ་ལོ་ག་ད་དེ་ཤོག་ཨེ། དེ་ལོ་ག་གཅིག་ལ་ད་ཕར་ཚོང་ག་ཅི་ནས་རྒྱག་ཡིན། ཅི་ཅི་ཁུ་ཤེས་ད་ག་རེད། ཚོང་ཡོང་ཡ་ད་གེ་ཀོ་ཅི་ཡོང་གོ་ད་ཅེ་ཕ་ཉི་མར་འདི་ར། ད་ག་ཚ་ད་དེ་ལ་ཏིས་ཀོ་ཉི་མ་ཤག་ར་ད། ཡིན་ན་སྐྱིད་པོ་འདུག་ཕྱི་ལོགས་ལ་དེ་དེ་ར། དེ་ད་ཉི་མ་ཤག་ཉི་མ་ཤག་ར། ད་ཕ་གི། ད་ནང་ཡིན་ནང་ལོགས་དེ་ནས་ག་ར་ཞིག་ནང་ལོགས་ལ། ཀུན་དགའ་དེ་ཤི་དམ། ཀུན་དགའ་ལ་ཡོད་དོ། ཀུན་དགའ། ཀུན་དགའ། ཀུན་དགའ་ཅི་རེད་ཚོང་གར་རྒྱག་ཡི་ཡ། ག་རེ་བཙོང་། ང་དཔེ་ལྟ་ག་ར། ང་མི་ན་ནས་ཅི་ཉན་ཡོད་ད་དེ་ཉིད་མི་ས་ཞིག་དེ་ཕྱི་ལོགས་ལ་མི་བསྡད་དོ། ད་འགྲོ་ཡ་རེད་མི་འདུག་ཨ་མ་ང་གཉིས། སྒོ་རྒྱག་ཡ་འདུག་ཁྱོད་རང་བེད་ཆེ་འདུག་ར་དགོས། དགོས། བེད་ཆེ་དགོས། ཨོ་ཁེ། ནས། ཀུན་དགའ་ཀུན་དགའ། Pas op. Ja? We hebben gedacht voor de dingen daar, van de andere kant. Ja, ja. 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 Het had twee profieltjes. Ja. Eentje van onder en eentje van boven. Het is in orde. Kan je dat loggen? Ja, we hebben dat wel. Maar is de hoogte, is dat goed? Ja, we hebben wel, ja. Bij dat hebben we nu voorlopig wel. Bij Ja, maar boven heb je dat, maar beneden heb je schuifdeuren. Beneden bij de living daar? Ja. Ja. Ah, ja, zo, ja. Daar is wel een, daar is wel eentje, ja. We wouden voor de ramen en zo een keer. ཀུན་དགའ། སུ་ཀི་ནི་བོས་མ་ཀ་ནི། ཨེ། Soek je wel gras? Soek je wel gras? Oh my god. ད་ནི་ཨོ་སི་སུ་ཡོད་ད་ལོ། ཡ། དུ་བསྡད་དུས་ད། ཨ་ཅག་ང་ནོར་བུ་ང་ཚོ་ཉལ་དུས། ལོ་འགའ་ཕྱི་ལོགས་ལ་ཁྲོམ་བཤད་བསྡད་འདུག་སྟེ། ནོར་བུ། བཀྲ་ཤིས་བདེ་ལེགས་སྐུ་གཟུགས། ཨ་ཅག་ཅིག་ལ་ད། ཨ་ཅག་ལྟ་བསྡད་ཤག Plastic, dat dan niet even. Weet je welke taal ik spreek hier? Nederlands. ཨོ་རྣམ་པ་ལྷན་རྒྱས་དགོང་མོ་བདེ་ལེགས། ད་ད་ནི་དེ་ཆུ་ཚོད་4་དང་སྐར་མ་15་ཆགས་སོང་ད་ད། ང་ཚོ་ད་འོག་ནས་ཚོང་ཁང་དེ་ཡར་བཏོན་བཞག་ཡིན་པ། གང་ཡིན་ཟེར་ན་ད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 ེ་ཉི་མ་ཡི་དེ་གནམ་གཤིས་སྡུག་རུ་འགྲོ་སོང་། ཨ་ནི་མི་ཡི་ཞེ་དྲག་ཡོང་མཁན་མི་འདུག་ད་རང་ཞོགས་ཀས་མི་ཡོང་མཁན་མང་པོ་བྱུང་སོང་། ལྟ་མཁན་དཔེ་མང་པོ་བྱུང་སོང་། ད་དེ་རིང་ཚོང་ག་འདྲས་བྱུང་སོང་ལབ་ཀྱི་ར། འོན་ཏེ་ངས་དེ་སྐུ་བྱས་ནས་ང་ཚོ་ཚང་མ་མཉམ་དུ་ལ་ལོ་ག་ད་ཀུན་དགའ་གཉིས་ད་ལྟ་ཕྱི་ལོགས་འགྲོ་སོང་ཨ། འོ་དེ་ཁོ་གཉིས་ཚུར་སླེབས་ཀྱི་ར་ནི་ང་གཉིས་ལབ་གོ་ཨ། དེ་སྔོན་ལ་ཡང་ང་དེ་ཚོ་ཚང་མ་གཙང་མ་བཟོ་ཡ་དེ་ཡོད། ད་ད་ཨ་ཅག་ཁོང་ཚོ་ད་ད་གིན་བོད་པ་ཁ་ཤས་སླེབས་སོང་། ང་ཚོ་ཕྱི་ལོགས་ལ་མཉམ་དུ་ཇ་འདྲ་བོ་བཏུང་། ཨ་ནི་ཅིག་ཀ་བ་འདྲ་བོ་བཏུང་། ཇ་འདྲ་བོ་བཏུང་། ཕྱི་ལོགས་ལ་བསྡད་ཡིན་པ། འདི་ཚོ་ག་ཞིག་དེ་ཨ་ལས་སྔོན་ལ་ཡ་གཙང་མ་བཟོས། དེ་གཞུག་གུ་ལ་ཡ་ཁྱེད་རང་ཚོ་ད་སྐད་ཆ་བཤད་དགོས་ཨ། ད་གིན་རྨོ་མོ་ང་ཨ་ནི་ཁོང་ཚོར་ཇ་འདྲ་བོ་སྤྲད་འདྲ་བྱས་ཡིན་པ། བོད་པ་དེ་ཚོ་མཉམ་དུ་ད་ཕྱི་ལོགས་སྐྱིད་པོ་དང་མཉམ་དུ་ཐུག་དུས་ག་ལ་དེ་ཚོ་དེ་ཡ་གཙང་མ་བཟོས་ར་ཨ་ལས་སྔོན་ལ། ཨོ་དེ་འཁྲུ་ཡ་གཙང་མ་འཁྲུ་ཚར་ཡིན་དེ། སྒུག་ར་ལོ་ག་ལེགས་ར་ཚིག་ཇ་ཅིག་བཏུང་ར། ཨ་ནི་ལྷོད་ལྷོད་ཞིག་བསྡད་ཡ་ཡིན་ད་ཕྱི་ལོགས་ལ། ཕྱི་ལོགས་ད་ནི་ཉི་མ་དེ་ཤ་ཞིག་བསྡད་གོ་ལ། དེ་བསྡད་ཡ་ཡིན་ད། ད་དེ་ལོ་ག་ང་གཉིས་ཆུ་ཚོད་ག་ཚོད་རེད་ད་ད། ཆུ་ཚོད་4་དང་སྐར་མ་15་ཙམ་ལ་མཚམས་བཞག་ཡ་ཡིན། ད་གིན་གནམ་གཤིས་སྡུག་རུ་འགྲོ་སོང་། ད་ཡང་གནམ་གཤིས་ཡག་པོ་འདུག་ཡིན་ན་གཞན་པ་ཚང་མ་བསྡད་ཤག་ར། གྲོང་རོགས་ཚང་མ་བསྡད་ཤག་ཡིན་ན་ང་གཉིས་གཉིས་ད་མཚམས་བཞག་ཡ་ཡིན་པ། ད་ཅ་ལག་ག་ཚོད་ཚོང་སོང་། ལོ་ག་ཚོང་ག་ཚོད་ཕོག་སོང་དེ་རིང་། ད་ཚོ་དང་པོ་རྒྱག་དེ་འདི་ཡག་ཤོས་རེད། ཆུ་ཚོད་4་དང་ཕྱེད་ཀ་རེད། རེ་རེ་ཚོ་བསྡད་རེད་འདུག་ག་ལེ་ཅིག་རྒྱག་གི་ཡིན་ད། ཚོང་ག་ཚོད་ཕོག་སོང་ཡ། ད་དེ་ན་ག་ཚོད་འདུག་ད་ད་ལེ་པོ་ཀེ་ཊི་ན་ངོ་ད་ཧ་གོ་ལོ་ག་ར་ཅིག་ངོ་ད། ཀོ་མ་ངོ་ཚེ་མོ་མོ་རུ་མ་ཚེ་ཚོ་མ་སྤྲད་ཚེ་ཡིན་མ། མ་བྱས་ཙང་མོ་མོ་56་རེད་དེ་མ་འཐེན་ད། ད་རང་ཞོགས་ཀས་འགོ་བཙུགས་དུས་སྒོར་མོ་5་འདུག་ད་དེ་ན་ཡོང་རྒྱུ་ཚང་མ་ང་གཉིས་ཚོང་ཕོག་ཡོད་རེད། ངས་སྒོར་མོ་10་ཟིན། 50། 60། 70། 80། 100། 100་ཟིན་འདུག 100་ཟིན་འདུག 100་ཟིན་འདུག་སྒོར་མོ་100་ཕོག་འདུག་ར། ད་གིན་56་མོ་མོ་ཁ་ཤས་པེ་ཤ་སྤྲད་ར། ང་གཉིས་མོ་མོ་ལྔ་ཡིན་པ། མོ་མོ་ད་དེ་ཚོ་ལ་ཕིང་དེ་ཚོ་ལྔ་ཡིན་པ། ད་དེ་ཀུན་དགའ་ཁ་ཅིག་རེད་ལབ་གོ་ད། དེ་སུ་ཁ་ཅིག་རེད་ཀུན་དགའ། ང་ཁ་ཅིག་རེད། ཨ་ལེ་ག་ཅི་ཡིན་ཆུ་དེ་པེ་ཤ་དེ་གི་ད། ཁྱོད་ག་རེ་ཉོ་ཡིན། ང་ཁྱོད་ག་རེ་ཉོ་ཡིན་དེ་པེ་ཤ་དེ། 150 60 70 80། ཡིན་ན་ད་ང་གཉིས་དུག་ལོག་ཆིབ་ཆིབ་མང་པོ་ཡོད་མ་རེད་མ་ར་ལོ་ག་ཏེས་ཏེས་དུག་ལོག་གཅིག་པོ་མ་རེད། ཨ་ནི་ཀུང་ག་ག་ཅིག་རྩེད་མོ་རྩེ་ས་དང་སོ་ཏེས་ཏེས་ཉོས་ར། ང་གཉིས་ཆིབ་ཆིབ་མང་པོ་ཞིག་ར་མེད་ཡིན་ནས་ད། ཆུ་ཚོད་ག་ཚོད་རེད། ཆུ་ཚོད་4་པ་ལ་མཚམས་བཞག་ཡ་ཡིན་པ། ད་དུང་བཙོང་ན་ཨོ་ཚོང་ཚར་ད་ར་མི་བདེ་དོ། ང་གཉིས་མཚམས་བཞག་ཡ་ཡིན། ཚ་སྒོར་མོ་5་ཙམ་ཆ་ནས་ཕ་སྒོར་མོ་10་ལ་ཕ་བཙོང་། དེ་འདྲ་བྱེད་ཆོག་གི་མ་རེད་ད་ཞེ་ན་ལྷག་པ་ཅིག་བྱེད་ཆོག་ཡིན་པ་ར། ལོ་ག་ད་གིན་གད་སྙིགས་བླུགས་ས་ཅིག་འོ་མོ་ག་ཅིག་ནས་ཡག་པོ་ཅིག་གསར་པ་ཅིག་ཉོ་ཡ་རག་འདུག་ཡག་པོ་ཅིག་སྒོར་མོ་5་ལ་ར། ད་གིན་ཕྱི་ལོགས་མི་གེ་བཞག་བཞག་ཡིན་པ་ག་ཚད་རེད་ལ་བཙོང་ཡ་ད་མ་རེད། ང་གཉིས་ཡར་ནང་ལ་ཁུར་ཡ་དྲན་པ་བརྗེད་སོང་ཡ། རང་གར་བྱེད་ག་ལ་སོང་། ངས་གར་བྱེད་འོར་ལ་ཡིན་པ། ཨ་ནི་ཕྱི་ལོགས་མི་གེ་ད་ག་ཚད་བཞག་བཞག་ཡིན་པ། ག་ཚད་རེད་ལ་སྒོར་མོ་10་ལ་བཙོང་ཡ་སི་ཁོས། སྒོར་མོ་5་ལ་ཉོ་ནས། ཨ་རོ་ད་ག་འདྲ་དེ། དེ་རིང་ང་གཉིས་ལྷོད་ལྷོད་ཞིག་བསྡད་ཡིན་ད་ཡང་། ར་ལོ་ག་ལྷོད་ལྷོད་ཞིག་བསྡད་ཚོང་རྒྱག་ལོ་ག་ཨ་ཅག་ཁོང་ཚོ་ཡར་སླེབས་སོང་། ང་ཚོ་ཇ་འདྲ་འཐུང་བོད་པ་དེ་ཚོ་སླེབས་དུས། ཚུ་བ་དེ་ཚོ་ལས་སླ་པོ་ཡོད་སོ་ད། དེ་འདྲ་ལས་སླ་པོ་ཡོད་མ་རེད་ད། ཡང་ན་ཅ་ལག་ད་དོ་དགོང་ནང་ནས་གོས་ལོག་དེ་ཚོ་ད་མང་ཆེ་ལྷག་བསྡད་ཡོད་རེད། རྐང་ཁ་ཤས་ཀྱི་ཚོང་རྒྱུ་དེ་ཡག་པོ་ཚོང་སོང་། དེ་འདྲ་རོགས་བྱིན་ས་རེད་ད། སྒོར་མོ་1་2་3་4་བཙོང་རྒྱག་གི་འདུག་གཞན་པ་ཚང་མ་ར། ང་ཚོ་དེ་གོང་ཆེ་ཤོས་འགྲོ་རེད་ཤི་དེ་ཚོ་ཆེ། ཀུན་དགའ། ག་ཚད་འདུག་ད། དུང་ཆེ་ཤོས་ཆེ་ཡིན་གྱི་མ་རེད་ད། ཁྱོད་དེ་དུས་དེ་སྒོར་མོ་200་ཟེར་ད་པོ་དེ་སྒོར་མོ་20་ཟེར་ཚུལ་ཡོད། རེད་ད། ང་ཚོ་སྒོར་མོ་20་ཙམ་བཙོང་ཡ་ཡིན་པ། ཡིན་ན་ཕ་ཆོས་ཚུར་མཐོང་སའི་སེམས་50 60 སྒོར་མོ་1་2་ཞིག་བཙོང་དུ་བྱས་ང་ཚོ་གྲོང་རོགས་དེ་ཚོ། ཡ་ཡ། ད་ང་གཉིས་ཀོ་ཧྥི་ཅིག་འཐུང་ཚིག་ཇ་ཅིག་འཐུང་ལྷོད་ལྷོད་ཞིག་བསྡད་ཡོད། ཀུན་དགའ་མོ་རང་རྩིས་རྒྱག་སུ་ནི་ལས་ཀ་འགྲོ་དགོས་ར། སང་ཉིན་ཡང་ལས་ཀ་འགྲོ་ཡ་རེད། མོ་སློབ་གྲྭ་འགྲོ་ཡ་རེད། ད་དེ་རིང་ཨོ་སི་བྱུང་སོང་ད། ལོ་རྟག་པར་འཚོ་ཡ་ཡིན་པའི་ལོ་ག་དཀའ་ལས་ནི་མི་འདུག་ཨ། ཉི་མ་རྟག་པར་ཚུར་ཡིན་ཚུར་རྒྱག་ནི་ལས་སླ་པོ་འདུག་ཨ། ཚུ་བ་དེ་ཚོ་ལས་སླ་པོ་ཡོད། ཀུ་ཅི་ད་ལས་སླ་འདུག་ཁོ་མ་བྱེད་ལོ་ལོ། ཚུ་བ་ལས་སླ་པོ་ག་བ་ཡོད། སེམས་ཁྲལ་ག་ཚད་ཡོད། ཡིན་ན་ད་ཚོང་དེ་འདྲས་ཆུང་ཤག་ང་གཉིས་ཨོ་ཙི་མ་རེད་ཨ། ང་ཚོ་རེ་བ་ཞིག་ར་རྒྱ་མེད་རྙིང་པ་རྐྱང་རྐྱང་ར། ཚོང་གི་ཡོད་ཀྱི་མ་རེད་བསམ་སོང་། མ་ཚོང་ན་ཡང་ཅིག་བསྡད་དགོས་ས་ཡིན་ཀྱང་། ཀུན་དགའ་ག་ཅིག་དུག་ལོག་རྙིང་པ་དེ་ཚོ་ཨོ་ཙི་ཉོ་འགྲོ། ཉི་མ་དེ་མ་ཤི་ནས་ཉི་སྐད་ཆ་ན་ཤེས། ཙེ་ཡ་ཡ། ཨ་ཕ། 15 plus 10་ག་རེ་རེད། ཁྱོད་རང་ཅིག་ལྟ་དང་། ཡང་5 and 20། སྒོར་མོ་25་རེད་ལ། 25། ཀུན་དགའ་ད་གིན་སློབ་གྲྭ་གཅིག་པ་བུ་མོ་ཅིག་ལ་བོད་སྐད་ལ་ཤི། ད་གིན་ར་ཀུན་དགའ། ནོར་ར་ལི་ལ་བོད་སྐད་ག་རེ་ལབ་ཡིན། བཀྲ་ཤིས་བདེ་ལེགས། ནོར་ར་ལི་ད་གིན་ང་ནང་སླེབས་ཡིན་པ་ཐོག་ཁ་ལ། བཀྲ་ཤིས་བདེ་ལེགས་ལབ་སོང་ང་ལ། ཧ་ལབ་ཡིན་པ་ག་རེ་ལབ་ཀྱི་འདུག་བསམ། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ཟེར་གྱི་འདུག་ད་དེ་གཙོ་ཆེ་ཤོས་འོས་ཤོག་བླུག་ག་འགྲོ་རེད། འོས་ཤོག་བླུག་རེད། སྦེལ་ཇམ་གཞུང་གི་འོས་ཤོག་བླུག་རེད་ར། ཧུ་རུན་དང་པི་ཌི་ཝི་ཨར་བླུག་ར། ལས་སླ་པོ་ཞེ་པོ་འདུག་ར། ལས་སླ་པོ་རེད་ཞེ་འགྲོ་ཡ་རེད། རང་བླུག་ཡིན། ང་ཡི་དེ་བླུག་ཡིན། ངའི་བ་ལམ་སེ་ཚོ་ལ། པི་ཌི་ཝི་ཨར། པི་ཌི་ཝི་ཨར། ལས་ཀ་ལས་མཁན་གྱི་ཡག་པོ་ཡོད་ར། ཁོ་རང་ཆ་རེ་ཤོད། European Parliament ཁོ་རང་དེ་ལ་རྒྱབ་སྐྱོར་ཡག་པོ་བྱེད་རེད་ཟེར་ལབ་འདུག་བྱེད། ངན་དེ་རེད། ད་ཅི་ལ་ཡོད། ཡོད་རེད་ཅི་མི་འདུག་ལས་སླ་པོ་དཔེ་འདུག་ཀུ་ཅི་ད། ང་ཚོ་བོད་པའི་ཡེ་ཤུ་ཁོ་ཚོ་ལས་སླ་པོ་ག་ནས། ཡ་ཡ་ད་ང་གཉིས་འདི་ལྷོད་ལྷོད་ཞིག་དེ་ཉི་མ་ཤར་ཞིག་དེ་དཔེ་ཞིག་པོ་རེད་ཞིག་ད་ད། ཚིག་ཇ་འཐུང་ཇ་འཐུང་ཀོ་ཧྥི་འཐུང་མོ་རང་དེ་ཉི་མ་གང་ཚོང་རྒྱག་འཇོག་རྩིས་རྒྱག་དེ་ཞིག་ད་གར་བྱས་ན་གང་ཞིག་དེ། སྒོར་མོ་10་བདག་པོ་ག་ཚོད་འདུག་གཉིས་བདག་པོ་ག་ཚོད་འདུག་ཕར་བཞག་མོ་རང་ག་རེ་ཉོ་ཉེ་འགྲོ་སི་ལ། ང་ད་ད། ཧ་གོ་མ་སོང་། ཧ་གོ་ཨ་ཁྱོད་ག་རེ་ཉོ་ཡ་ཡིན་ལ་ད་མོ། ག་རེ་བྱེད་དེ་ཡོད། ག་རེ་བྱེད་དེ་ཡོད། བྱེད་དེ་ཡོད། ཚོ་ཚང་མ་ཡ་སྡོམ་དང་ཅང་རྩིས་ཅིག་རྒྱག་ད་ལོ། ནོ། གཏོང་གི་མིན་པས། ནོ། ང་དེ་རིང་ཨ་ཕ་རྔན་པ་སྤྲད་ར། ར་ཀུན་དགའ། Happy Father's Day, Happy Father's Day ལ་ཡིན་པས་ཀུན་དགའ། ལེགས་སོ་རྔན་པ་གཉིས་ཀྱི་འོ་དོན་རེད། བེ་བེ་ཁ་ཆུ་ད་ད་ཨ་ཕ་བེ་དེ་གཉིས་ཡིན་ས་རེད། ག་ར་ཇི་ཕིར་ཀོབ་ལ་ཡ་དེ་ད་ནང་ཆུ་རོ་མོར་མར་ཀེཊ་གཉིས་ཚོང་ཅིག་ཚོགས་འདུག་ག་རེ་ཆེ་བ་ཡོད། དེ་ཆེ་བ་ག་ར་ཇི་ནི་སོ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 ་རུ་ནོ་ཡོད་རྒྱུ་ར་དེ་ག་ར། མི་དགོས་རྒྱུ་དེ་ཚོ་ཚང་མ་སོ་སོ་དགོང་དག་བཙུགས་འདུག་རོ་མོ་མར་ཀེཊ་ཟེར་ཏེ། རོ་མོ་ཅ་ལག་མི་དགོས་རྒྱུ་ནི་འདྲ་མི་འདྲ་ཚ་གི་ཚ་གི་ཚང་མ། ད་མི་འདྲ་བའི་ག་ཡི་མ་ཡིན་ནི་ལས་བྱུང་འདུག་ས་ཆ་གཅིག་ལ་མི་ག་ས་ག་ནས་ཡོང་བྱུང་འདུག་ས་ཆ་དེ་ལ། ག་ར་ཇི་ཕིར་ཀོབ་ལ་སོ་སོ་རང་དགོང་དག་བསྡད་དགོས་འདུག་བྱེད་དོ། ཅ་ལག་ཡག་པོ་ཉོ་ཐོན་རེད། ག་ར་ཇི་ཕིར་ཀོབ་ཡག་ཤོས་ཅ་ལག་རོ། ཅ་ལག་འོང་ག་ར་ཇི་ཕིར་ཀོབ་ནི་ཡག་རག་གི་འདུག་ལ་དེ་རོ་མོ་མར་ཀེཊ་ད་ཁོ་གཉིས་བྱས་ན། ད་ད་རེས་ཞེ་དྲག་བཏོན་མི་འདུག་ར། ང་ཚོ་ཕྱི་ཕྱོགས་དེ་ནི་དཔེ་མང་པོ་བཏོན་ཤག་ཡེ་ཤུ་ལོ་ཡ་དེ་ནི་ནང་བཞིན་ཡག་པོ་འདུག་དེ་ཞེ་དྲག་བཏོན་མི་འདུག་ར། ན་ནིང་མང་བ་འདུག་ན་ནིང་མང་པོ་འདུག་ཉ་ཀུན་དགའ། ངོ་ཅི་རེད། ང་གཉིས་ན་ནིང་ད་ལོ་ག་ནས་ཚུགས་མོ་ཕོ། ན་ནིང་ཁྱེད་ར་ཕོ་ཡོད་མ་རེད་ད། ཡ་ན་ནིང་ཡ་ཕི་ཚུ་དེ་ཚོ་དཔེ་མང་པོ་ཕོ་ཡོད། ཕི་དེ་ཚོ་ཚུད་རེད། སི་ཌི། ན་ནིང་མ་རེད། དེ་ལོ་སྔོན་མ་རེད། ལོ་སྔོན་མ་རེད། ན་ནིང་བྱས་མ་རེད། ཡ་ཡ། ལོ་ག་ལ་ད། ཁྱོད་ཡིན་ན་མཚམས་རྒྱག་ཉེ་དེ་རེད། ང་ཡང་། སང་ཉིན་གཟའ་ཟླ་བ་རེད། གུང་སེང་ཡིན་ཁྱེད་གུང་སེང་རེད། ལས་ཀ་འགྲོ་ཉེ་སང་ཉིན་ལས་ཀ་འགོ་ཚུགས་རེད། ད་བོད་ཀྱི་ཡིག་ཚད་འགོ་ཚུགས་ཤི་ཡོད་རེད། ཡ། དེ་ནས་ཚང་མ་བྱ་བ་ལོ་འགྲོ། ཚེ་རིང་ནད་མེད། ཁ་དྲོ་བཀྲ་ཤིས། ཨོ་ཁེ། ད་རེས་བཀའ་སློབ་ཚར་སེ། ཨོ་ཁེ་ད་འགྲིག་ས། ད་ག་རེ་ལོ་ག་མཚམས་ཡ་ར་ད།